རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བོད་མི་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་བ་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ལེ་ཚན་འདིའི་ནང་རྒྱ་ནག་གཞུང་གི་བཙན་དབང་གི་འོག་ལ་བོད་ནང་ལ་ཡོད་པའི་བུད་མེད་ཀྱི་གནས་སྟངས་སྐོར་ལ་བཙུན་མ་བསྟན་འཛིན་ཀུན་གསལ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཁྱེད་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོད་ལྡན་ལགས། ད་ཐོག་མ་དེ་ལ་ཁྱོད་ལ་གྲོང་གསེབ་ཀྱི་ས་ཆ་ཅིག་ནས་ད་བོད་ནང་ལ་གྲོང་གསེབ་ཀྱི་ས་ཆ་ཅིག་ལ་འཚར་ལོངས་བྱེད་ཡོད་རེད་ཤག་ད་འདི་ཡིན་ཙམ་ལ་གྲོང་གསེབ་ཀྱི་ནང་ལོགས་ལ་བོད་ཀྱི་བུད་མེད་ཀྱི་གནས་སྟངས་འདི་ག་འདྲའི་འདྲ་བོ་ཞིག་ཡོད་རེད། ད་འདི་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་ཀྱི་གོ་སྐབས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་བོད་པའི་བུད་མེད་ཀྱི་ད་གནས་སྟངས་ག་འདྲའི་འདྲ་བོ་ཞིག་ཡོད་མེད་འདི་སྐོར་ལ་ཅིག་གསུང་རོགས་གནང་། ད་བོད་ནང་ལོགས་ལ་ད་ངས་བཙུན་མ་གཅིག་དང་གཉིས་བྱས་བྱས་ད་མིང་ངན་འདྲ་དྲན་པ་གསོས་ཀྱི་མི་འདུག་ལ། ང་ཚོ་ཕར་ཚུར་ངོ་ཤེས་མ་རེད། དེ་ལས་ཡིན་ནའི་ད་ཨོ་ད་ཚོ་བྲོས་བྱོལ་ཕེབས་མ་ཐུབ་མཁན་བོད་ནང་ལོགས་ལ་ད་དགོན་པ་ཁག་ལ་བསྡད་མ་ཆོག་མཁན། ཨ་ནི་འདྲ་སེ་མ་ད་གྲོང་གསེབ་དང་ལྷ་སའི་ནང་ལོགས་ལ་འདྲ་སེ་བཞུགས་བསྡད་མཁན་གྱི་བཙུན་མ་དེ་འདྲས་ཨ་ནི་ཆབ་སྲིད་སྒང་ལ་ཐད་མཁན་དེ་འདྲས་མང་པོ་ཡོད་རེད། ལྷག་པར་དུ་ང་རང་སྐྱེ་སའི་ལུང་པ་འདི་ནས་ཨ་ནི་ད་ཁོ་རང་གི་ཆོས་མིང་ངས་ཧ་གོ་གི་མེད་དོ། མི་མང་པོ་ཅིག་ལ་སྐད་ཆ་དྲིས་དུས་ཤེས་ཀྱི་མི་འདུག་ཁོ་རང་གི་སྐྱ་མིང་ལ་ཡང་མིང་སྤྲུལ་ལབ་ཀྱི་རེད། ཁོ་རང་དེ་རེད། མི་ཆུང་རིགས་ཀྱི་ཨ་ནེ་བྱས། ཨ་ནི་རྒན་བོད་ལ་ཕྱིན་བྱས་འདུག་སྐུ་ཚེ་བཙོན་ཁང་ནང་ལོགས་ལ་ད་རྒྱུན་རིང་པོ་ཞེ་པོ་ཅིག་བཅུག་ཡོད་རེད། བཅུག་ནས་ཨ་ནི་རྒྱ་མིས་ཉེས་རྡུང་བཏང་། ད་ཕལ་ཆེར་བསྡད་ཡག་གི་གནས་རེ་ཞིག་མེད་པ་བྱས། ད་ཅིག་ཤི་མིན་རུ་མིན་འདྲ་བྱེད་དུས་ཨ་ནི་སྐུ་ཚེ་བཙོན་ཁང་ནས་མར་འདུག་སེ་གློད་བཀྲོལ་བཏང་། གང་ཟེར་ན་བཙོན་ཁང་ནང་ལ་ཤི་བ་ཡིན་ན་ཡང་བཙོན་ཁང་ཁོ་རང་ཚོ་གི་བརྒྱ་ཆ་གཅིག་ཆགས་འགྲོ་གི་རེད་ཟེར་གི་འདུག་བ། ཨ་ནི་མར་བཏང་ནས་ཨ་ནི་ཁོ་རང་ཚོའི་ནང་མིས་ལྷ་སའི་ནང་ལོགས་ལ་ཟླ་བ་གཅིག་བདག་པོ་བརྒྱབ་ཤག་ཟླ་བ་གཅིག་གི་རྗེས་ལ་ཁོ་རང་གྲོངས་སོང་། དེ་ཡང་སྔོན་མ་ད་ངས་ལོ་དུས་དེ་གསལ་པོ་ངེས་ཀྱི་མི་འདུག་སྟེ། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་ཁག་གི་ཡིག་ཆའི་ནང་ལ་ཡོད་ཀྱི་རེད་བསམ་གྱི་འདུག་དེ་སྐབས་དེ་དུས་གཙུག་ལག་ཁང་ལ་མཆོད་འབུལ་ཡང་བྱས་འདྲ་བྱས་སོང་། ཁོ་རང་ཚོ་ནང་ཡིན་ན་ད་བཙོན་ཁང་ནང་ལ་ད་དབུགས་ཆད་ཡོད་ད་བཙོན་ཁང་ནང་བྱུང་ཡོད་མ་རེད་མི་འདུག་བཙོན་ཁང་ནང་ནས་ད་ཁོ་ཚོའི་མི་ཚེ་ག་རེ་ཟེར་དགོས་རེད། ཚེ་མཇུག་དེ་ནས་རྫོགས་བཅུག་རེད་འདྲ་ཅིག་རེད་བ། འོ་དེ་འདྲ་བྱས་ཆབ་སྲིད་སྒང་ན་ད་འདྲ་འགྲོ་དེ་ཉིད་ཕན་པོ་མང་པོ་རེད། ཨ་ནི་ད་དེའི་རྗེས་ལ་ཅིག་སློབ་སྦྱོང་གི་གོ་སྐབས་ཟེར་དུས་ད་རྒྱ་མི་ཁོ་རང་ཚོ་གི་ཡིན་ནའི་མ་ཅིག་སྤྲད་ཞིང་མགྱོགས་སློབ་སྦྱོང་ནང་ལོགས་ལ་གོ་སྐབས་རག་དེ་ཉིད་ཕན་པོའི་བུ་མོ་མང་པོ་རེད། ཨ་ནི་མང་པོ་རེད་ལ། ད་ལྟ་ཡང་ཅིག་བཟོ་གྲྭ་དེ་འདྲ་གི་ཁེ་ལས་ནང་ལོགས་ལ་ཡང་ཨ་ནི་ལས་ཀ་བྱེད་དེ་ཉིད་ཕན་པོའི་ནང་ལོགས་ལ་མང་པོ་ཞེ་པོ་ཡོད་རེད། ཨ་ནི་ཡང་བུད་མེད་མང་པོ་ཅིག་ནི་ད་ཞིང་ལས་རང་གི་འཚོ་བ་སྐྱེལ། འབྲོག་ལས་དང་ཞིང་ལས་ཀྱི་འཚོ་བ་སྐྱེལ་བྱེད་དུ་ཞུགས་དེ་ཉིད་ཡོད་རེད། 80 གྱ་གྲངས་ཀྱི་སྐབས་ཙམ་པ་ལ་རྒྱ་ནག་གཞུང་གིས་ད་བོད་ནང་ལ་བུད་མེད་སྐྱེ་སྒོ་བཀག་ཡག་གི་སྲིད་བྱུས་དེ་ལག་བསྟར་བྱས་ཡོད་ར། ད་འདི་དུས་ཙམ་པ་ལ་ཆོས་ལགས་ཀྱིས་ད་བོད་ནང་ལ་དེ་འདྲའི་གི་བུད་མེད་ལ་སྐྱེ་སྒོ་བཀག་ཡག་གི་གནས་སྟངས་དེ་འདྲ་དང་གནས་ཚུལ་དེ་འདྲ་ཐོས་པ་དང་མཐོང་བ་དེ་འདྲ་ག་རེ་བྱུང་ཡོད། ཕལ་ཆེར་ང་ཚོའི་ལུང་པ་དུ་བ་ད་1977དུ་བ་ནས་ར་ཨ་ནི་སྐྱེ་སྒོ་བཀག་ཡག་དེ་འགོ་བཙུགས་ཚར་སོང་། དཔེ་མཚོན་རེ་ཞུས་པ་ཡིན་ན་ངའི་ཨ་མ་ལགས་ལ་ཡང་ཨ་ནི་ང་སྐྱེས་པའི་རྗེས་ལ་ལོ་3གཅིག་ལ་ངའི་གཅུང་མོ་སྐྱེས་པ་རེད། ཨ་ནི་ངའི་གཅུང་མོ་སྐྱེས་པའི་རྗེས་ལ་ཨ་ནི་དུས་ཆེ། སྐྱེ་སྒོ་བཀག་ཡག་གི་དོན་དག་ཨ་ནི་གཤག་བཅོས་བྱེད་ག་ཁྲིད་ཀྱི་རེད་ཟེར། ང་ཚོ་སྤུ་གུ་ལ་གསང་བ་འདྲ་བོ་བྱས་བྱས་ཨ་མ་ལྷ་སར་ཁྲིད་ཀྱི་རེད་ཟེར་བྱས་བྱས་འོ་འདུག་སེ་ཁྲིད་ནས་ཨ་ནི་མཇུག་གུ་ལ་ཡར་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོའི་ཨ་མའི་གྲོད་ཁོག་ལ་སྡོད་དུས་ཙམ་པ་ལ་ཨ་ནི་གཤག་བཅོས་བྱས་པའི་གི་རྨ་ཤུལ་དེ་བསྡད་འདུག་ག་ཨ་ནི་མཇུག་གུ་སྐད་ཆ་དྲིས་དུས་ཨ་མ་ལགས་ཀྱིས་འོ་དེ་གཤག་བཅོས་བྱས་རེད་ཟེར་དུས་ང་རའི་རེ་བ་ར་དེ་ད་ང་ཚོ་ལ་ཡང་གཅུང་པོ་ཅིག་སྐྱེ་རོགས་བྱས་ན་བསམ་པའི་རེ་བ་ཞུ་ཡོད། ག་དུས་ནས་ཨ་མ་ལགས་ལ་ཡང་གཅུང་པོ་ཅིག་སྐྱེ་རོགས་གནང་བྱས་ཞུ་ཡོད་བ། ཡོད་མ་རེད། འོ་དེ་སྐྱེ་ཡ་མེད་མགྱོགས་བཟོས་ཚར་བ་རེད་ཟེར་བྱས་འོ་དེ་དུས་ནས་གསུང་གི་འདུག་དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་གིས་ད་ཅིག་སྐྱེ་སྒོ་བཀག་ཡ་དེ་ད་ང་ཚོའི་གྲོང་གསེབ་དེ་སྔ་ཤོས་ཡིན་མིན་དེ་ངས་ཧ་གོ་མེད་དེ། ང་རང་ཚོའི་གྲོང་གསེབ་ད་སྔ་པོ་ཞེ་པོ་ཅིག་རེད་བ། ད་77ཟེར་དུས་ཐུ་བ་ལ་རེད་བ། འོ་དེ་དུས་ནས་ར་ནི་སྐྱེ་སྒོ་བཀག་ཡ་འགོ་ཚུགས་པ་རེད། ང་རའི་ཨ་ཅག་འདྲ་བོ་ཅིག་ད་ངའི་ཨ་ཁུའི་བུ་མོ་རེད། ཁོ་རང་དང་ང་གཉིས་མཉམ་དུ་ལུག་འཚོ་ག་མང་པོ་མཉམ་དུ་འགྲོ་གི་ཡོད་པ། ཨ་ནི་ཨ་ཅག་མཚམས་མཚམས་ཐོབ་ཐོབ་ལ་ན་གི་རེད། ཨ་ནི་ང་ཚོའི་སླེ་པོ་ལབ་ཡ་ཅིག་རེད། འོ་དེ་མགོ་ལ་ཁོང་ཉལ་བསྡད་ཀྱི་རེད་ཉི་མའི་གུང་ལ། ཨ་ནི་ཨ་ཅག་ག་རེ་བྱས་སོང་ཟེར་སྐད་བཏང་དུས་ད་ང་ན་གི་འདུག་འདྲ་ལབ་ཀྱི་རེད། ཨ་ནི་ག་རེ་ན་གི་འདུག་ལབ་ང་ཚོ་ཞེ་པོ་དྲིས་ཀྱི་ཡོད་པ། ཨ་ནི་ག་ས་ཅིག་ལྕགས་གཡོགས་བཞག་ཡོད་རེད། འོ་དེ་ན་གི་འདུག་རྐྱང་རྐྱང་ལབ་ཀྱི་འདུག་རོ། ཨ་ནི་ང་ནི་མིན་ལྕགས་གཡོགས་ཟེར་དུས་ད་སྤུ་གུ་མ་སྐྱེས་པའི་ལྕགས་གཡོགས་ཟེར་དུས་རྒྱུ་མེད་ད་བར་དེ་གཡོག་གི་ཡོད་ཀྱི་རེད་ར། ཅི་ད་ང་རང་ཚོའི་ཚོད་དཔག་ར་འདྲ་བྱེད་དུས་ཨ་ཅག་གིས་ལབ་དུས་འདི་མ་རེད། འདི་གྲོ་ཐོ་རོ་མའི་ནང་ལོགས་དོ་དེ་གཡོག་ཡོད་རེད་ཟེར་གྱི་འདུག་ད་དེ་ཚོ་ང་ནི་ཞེ་དྲག་གོ་ཚད་མེད། དེ་དག་ང་ཚོ་ལོ་ཡི་ཆུང་ཆུང་རེད་བ། ཡང་ཨ་ནི་འོ་འདྲ་ལྕགས་གཡོག་ཡོད་རེད་ཟེར། ཨ་ཅག་འདྲ་ཡང་སེ་འདྲ་བ་ན་འགྲོ་གི་འདུག་ཕྱིས་སུ་དེ་འདྲའི་གི་རྐྱེན་པས་ཡིན་ན་ཡང་ག་རེ་རྐྱེན་པས་ཡིན་ན་ཨ་ཅག་ལོ་ཕལ་ཆེར་40སླེབས་དུས་ད་ནི་གྲོངས་སོང་། ད་ཡང་མིན་མཐའ་གཅིག་ཏུ་ངས་དེའི་ལྕགས་གཡོག་པའི་གཉན་ཁ་བརྒྱབ་ནས་འདྲས་གྲོངས་པ་རེད། ད་ང་ལབ་ཐུབ་ཀྱི་མི་འདུག་ང་ཚོ་ད་དུས་སྐབས་ལ་ད་རྒྱ་གར་ནང་ལ་སླེབས་ཚར་ར། གང་ཅི་ང་ཚོའི་ཨ་ཅག་དེ་ལོ་ཆུང་ཆུང་ཅིག་ནས་གྲོངས་སོང་། གང་ཅི་སོ་སོའི་སྤུ་གུ་སོ་སོའི་འདོད་པ་ནང་བཞིན་སྐྱེ་ཡག་དེ་ཚོ་དཔེ་དཀའ་ལས་ཁག་པོ་ར་ཞིག་ད་དེའི་གི་བུད་མེད་མང་པོ་ཅིག་ལ་ཡང་སེམས་ལ་ན་ཚ་འདྲ་བོ་ཅིག་ཆེན་པོ་ཅིག་བཟོས་ཡོང་གི་འདུག་ལགས་སོ་ཆེ་ལགས། ད་དེ་འདྲའི་གི་རྒྱ་ནག་གི་སྲིད་བྱུས་དྲག་པོ་དེ་ལ་གལ་སྲིད་བུད་མེད་ཅིག་གིས་ད་ང་སྐྱེ་སྒོ་བཀག་གི་མེད་ལབ་ནས་ད་དེ་འདྲའི་ལན་ཕུལ་བ་ཡིན་ན། ད་དེའི་བུད་མེད་དེ་ལ་ཨ་ནི་ག་རེ་འདྲ་བོ་བྱུང་གི་རེད། གནས་སྟངས་ག་རེ་འདྲ་བོ་ཆགས་སྲིད་རེད། དཔེར་ན་ ཨ་མ་གཅིག་ལ་ཡ་སྤུ་གུ་གསུམ་མ་གཏོགས་བཞི་ལྔ་སྐྱེ་ཆོག་གི་མ་རེད་ལ། ཨ་ནི་ཨ་མ་དེ་སྤུ་གུ་བཞི་དང་ལྔ་པ་དེ་སྐྱེས་པ་ཡིན་ན་སྤུ་གུ་དེ་ཞིང་ཁ་དེ་ཡོད་མ་རེད། ད་སྤུ་གུ་ཞིང་ཁ་མེད་པ་ཡིན་ན་ཨ་ནི་སྤུ་གུ་དེ་ལ་ཡ་ཟ་ཡ་དང་འཐུང་ཡ་དེ་ཚོ་སོ་སོའི་སྤུན་མཆེད་གཞན་དག་དང་ཨ་ནི་པ་ཕ་དང་ཨ་མའི་ཞིང་ཁའི་དཀའ་ལས་དེ་གི་སྟེར་དགོས་ཀྱི་ཡོད་རེད་མ་གཏོགས་སྤུ་གུ་ཁོ་རང་ལ་ད་ཟ་ཡ་དང་འདྲ་ག་བ་ཞིག་ཡོད་མ་རེད། ཁོའི་དཀའ་ལས་འདྲ་བོ་མེད་དུས་དེའི་གྲོང་གསེབ་སོ་སོ་ལ་ཡ་ཨ་ནི་འཚོ་བ་སྐྱེལ་ཡ་སྒང་ལ་དཀའ་ངལ་འཕྲད་ཡོང་གི་རེད་བ། དེ་བྱེད་དུས་ཨ་ནི་སྤུ་གུ་སྐྱེ་སྒོ་མ་བཀག་རང་བཀག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཕྱིས་སུ་ད་སློབ་གྲྭ་ལ་འགྲོ་མ་ཆོག་པ་དང་ཨ་ནི་སྤུ་གུ་དེ་ག་རེ་ལབ་དགོས་རེད་ད། རྒྱ་སྐད་ལ་ཐེམ་ཐོ་ལབ་ཀྱི་འདུག་བོད་སྐད་ནས་ཧ་གོ་མེད། གང་བྱས་ཁོ་རང་གི་པ་སེ་ཐོན་ཚོ་ཏག་ཏག་ཅིག་མ་བཟོས་པ་དང་ཨེ་འདྲས་དཀའ་ངལ་འཕྲད་བྱས། ཨ་ནི་ཕྱིས་སུ་ད་སྤུ་གུ་གཉིས་དང་གསུམ་སྐྱེས་པའི་གཞུག་གུ་ལམ་སང་ཨ་ནི་སྐྱེ་སྒོ་བཀག་ཡ་དེ་ད་དཔེ་རང་བཞིན་འདྲ་བོ་ཅིག་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཤག་ལགས་སོ་ལགས། ད་ང་ཚོའི་གི་བོད་ནང་ལ་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བརྗོད་གཞི་དེ་བོད་ནང་གི་བུད་མེད་ལབ་སོང་ལ་ད་མི་སྐྱ་ཕོ་མོ་གཅིག་པུ་མ་ཡིན་པ་བྱས་བཙུན་མ་ཚོ་ཡང་ཚུད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གི་བཙན་དབང་གི་འོག་ལ་ད་བཙུན་མ་ཚོའི་གི་བཙུན་དགོན་ནང་ལ་ད་འགྲོ་སྟངས་དང་འདྲ་ག་འདྲ་ཡོད་རེད། ད་ཁོང་ཚོའི་གི་ཆོས་དད་རང་དབང་ལ་ཡང་བརྡབ་གསིག་དེ་འདྲ་ཐེབས་ཡ་ད་འདིའི་ཐོག་ལ་ཅིག་གསུང་རོགས་གནང་། དེ་ང་རང་2012ལ་ཕ་གིར་འགྲོ་དུས་ཙམ་པ་ལ་ཨ་ནི་ང་རའི་ཨ་ཅག་གི་དགོན་པ་དང་དུ་བ་ལ་ཕྱིན་པ་ཡིན། ཨ་ནི་དགོན་པའི་ནང་ལ་ཡང་འགྲོ། ཨ་ནི་ཨ་ཅག་ཁོང་ཚོ་ཤག་ལ་འགྲོ་དུས་ད་ཁོང་ཚོའི་མཆོད་བཤམས་ནང་ལོགས་ལ་ཡང་ཨ་ནི་རྒྱལ་གཅེས་ཆོས་གཅེས་ཟེར་ཡག་གི་ཁོ་རང་ཚོའི་གི་ལག་འཁྱེར་བཟོ་འདྲ་ཅིག་བཟོས་བཞག་འདུག་ད་འོ་དེ་འདྲས་དེ་ཡི་གེ་ཡིན་གཅིག་མིན་གཅིག་མཆོད་བཤམས་ནང་ལ་འབྲི་དགོས་འདུག་མཆོད་བཤམས་དེའི་ནང་ལོགས་ལ་ཨ་ནི་མར་རྒྱལ་གཅེས་ཆོས་གཅེས་ཟེར་ཡ་དེའི་ནང་ལོགས་མར་ལྟ་ཡོང་དུས་ཨ་ནི་ང་ཚོའི་བཙུན་མ་དོ་བདག་སུ་ཡིན་པ་ཡིན་ན་དེ་ཨ་ནི་དཔེ་རྒྱལ་གཅེས་ཆོས་གཅེས་ཀྱི་ལམ་ལུགས་ལ་སྒང་ལ་འགྲོ་གི་ཡོད་རེད་ཟེར་ཡི་གེ་མང་པོ་ཞིག་བྲིས་ཤག་ཨ་ནི་ང་ནི་འོ་དེ་ཚོ་མཐོང་བ་ཙམ་གྱིས་ཅིག་ཀློག་སྙིང་མ་འདོད་པ་འདྲ་བོ་ཨེ་འདྲས་ཅིག་བྱུང་སོང་། དེ་བྱེད་དུས་ད་བཙུན་མ་ཚོ་བཙུན་དགོན་ནང་ལོགས་ལ་ཡང་ད་ཚོགས་ཚོགས་ཡ་ད་ཨེ་འདྲས་བྱས་བྱས་ད་བསྡད་ཡོད་རེད། དེ་ཡིན་ནའི་ལས་ཅིག་སོ་སོའི་གི་ད་རྒྱལ་རབས་ལོ་རྒྱུས་སྐོར་ད་སློབ་སྦྱོང་རྩ་བ་ཉིད་ནས་བྱེད་ཡ་གོ་སྐབས་དེ་མི་འདུག་ཨ་ནི་མི་འདུག་ལ། ཆབ་སྲིད་སྐོར་ལ་སྐད་ཆ་རྩ་བ་ནས་བཤད་ཆོག་གི་མི་འདུག་ཨ་ནི་ཕར་བཞག་ནས་ཨ་ནི་ང་ཚོ་དེ་རྒྱ་གར་ནང་ལོགས་ལ་ཡོད་ཀྱོག་དཔེར་ན་ང་རང་འདྲ་བོ་ཡིན་ན་རྒྱ་གར་ནང་ལོགས་ལ་རྟགས་གསལ་བཏང་བསྡད་ཀྱོག་གི་པར་དེ་འདྲའི་མང་པོ་ཞིག་སྔོན་མ་ནང་ལ་བསྐུར་ཡིན་པ། ཨ་ནི་ཨ་ཅག་ཁོང་ཚོས་ང་ཚོའི་པར་དེ་ཚོ་ཡ་ཉར་ཆོག་གི་མི་འདུག་ཨ་ནི་ད་ཉར་མ་ཆོག་དེ་ཁོང་ཚོས་ཡང་ང་ཚོའི་པར་ཉར་ཡ་དོན་དག་ལ་ང་གྲྭ་པ་རེད་ལབ་ནས་ཨ་ནི་བོད་དགོན་པའི་ཨ་ནི་བོད་ཀྱི་དགའ་ལྡན་དང་འབྲས་སྤུངས་དེ་འདྲའི་གྲྭ་པ་རེད། དུ་བ་མ་རྟགས་གསལ་བཏང་གི་ཡོད་རེད་པ། ཨ་ནི་རྟགས་གསལ་བཏང་དེ་ཉོ་རེད་དོ་གྲྭ་པ་རེད་ལབ་ནས་ངའི་པར་དེ་ཚོ་ཉར་བསྡད་ཤག་མ་གཏོགས། ད་ཅིག་བཙུན་མ་རེད་ལབ་ཡིན་ན་རྒྱ་གར་ནང་ལ་ཡོད་རེད་ལབ་ཡིན་ན་ཨ་ནི་རྒྱ་གར་ནང་ཡོད་པ་ཙམ་ཁོ་རང་གི་ནག་ཅན་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཆགས་བྱས། ཨ་ནི་ང་ཚོའི་པར་ཡང་ཉར་མ་ཆོག་པའི་གནས་སྟངས་འོ་འདི་ཅིག་རེད་ཤག་ཨ་ནི་བཙུན་མ་ཁོ་རང་ཚོ་ད་ཅིག་དཔེ་ཆ་ཀློག་ཨེ་འདྲ་བྱས་ཏེ་ཨ་ནི་ཁོ་རང་ཚོ་ཅིག་ད་ཕྱི་ལོགས་ལ་མར་འགྲོ་དགོས་ཡ་དང་ཨེ་འདྲ་ཆགས་དུས་ཁོ་རང་ཚོའི་དེ་དགོན་པ་སོ་སོ་ལ་ཡ་ལས་དོན་ཚོགས་ཆུང་ལ་ནི་རྒྱ་མི་འདྲ་འགོ་ཁྲིད་རེ་བཙུགས་ནས་བཞག་འདུག་ག་ད་འགོ་ཁྲིད་དེ་བཙུགས་སྟངས་རྦད་དེ་ཉེན་རྟོག་པ་ཕྱོགས་ནས་རྐྱང་རྐྱང་རེད་མི་འདུག་ད་ལས་ཁུངས་སོ་སོ་ལ་ཡ་དགོན་པ་རེ་རེ་ལས་འགན་སྤྲད་བཞག་འདུག་ད་ང་ཚོའི་དགོན་པ་འདྲ་བོ་ཡིན་ན་ང་ཚོའི་བོད་ཀྱི་ད་ལྟ་དེ་གྲོང་གསེབ་ཕྱོགས་ལ་བཙུན་མའི་དགོན་པ་དང་དེ་ཚོ་ཡིན་ན་དེ་ས་རྒྱ་ནག་གི་ཤིང་ནགས་ལས་ཁུངས་ཀྱི་འོག་ལ་ཚུད་པ་རེད་ས། ཨ་ནི་ཤིང་ནགས་ལས་ཁུངས་ཀྱི་ལས་བྱེད་ཀྱིས་འོ་དེ་ལས་དོན་ཚོགས་ཆུང་ནང་ནས་བུ་གཅིག་བུ་གཉིས་དང་བུ་མོ་གསུམ་བུ་མོ་གཅིག་འོ་དེ་བསྡད་དགོས་ཀྱི་འདུག་ད་ཕར་ཚུར་ཐག་རིང་པོ་འགྲོ་ན་ཁོ་ཚོ་ཆོག་མཆན་མ་ཞུས་པ་འགྲོ་ཡ་མི་འདུག་གལ་ཏེ་ཆབ་སྲིད་ཀྱི་ལས་འགུལ་རེ་སྤེལ་བ་ཆ་བཞག་ནས་ལས་སྤེལ་ཐུབ་ཡ་མེད་སྐྱོར་འགྲོ་བྱེད་རེད། དེ་རེད་ཤག་ཉི་མ་རྟག་པར་བཞིན་དགོན་པའི་ནང་ལོགས་དགོན་པ་ཆུང་ཆུང་ཞེ་པོ་རེད་བ། དེ་རེད་བྱས་ཨ་ནི་ཆབ་ནས་ཆབ་ཚ་བོ་འགྲོ་བྱེད་འདུག་ཁོ་རང་ཚོས་ཀྱི་དེ་ཡིན་གཅིག་མིན་གཅིག་དགོན་པ་རེ་རེ་མི་གསུམ་གསུམ་ཡིན་གཅིག་མིན་གཅིག་བཞག་གི་འདུག་ང་ཚོའི་ལུང་པའི་ཡ་གང་ཚ་དེ་ལ་དགོན་པ་ཅིག་ཡོད་རེད། འོ་འདི་དགོན་པ་དེ་སྐུ་ཞབས་གཅིག་ཡོད་རེད་ར། ལས་དོན་ཚོགས་ཆུང་མི་གསུམ་འདུག་ད་བྱས་ཙང་མི་གཅིག་དྲུང་གཉིས་མི་གསུམ་འོ་དེ་འདྲ་ཅིག་བྱས་ཤག་ཨ་ནི་ད་ཁོ་རང་ཚོ་པའི་གཏན་སྡོད་འདྲ་བོ་བསྡད་ཡ་བྱས་བྱས་ཁང་པ་ཆ་ད་ཨ་ནི་དགོན་པའི་གི་བཙུན་མ་དང་དགོན་པའི་གི་གྲྭ་པ་ལས་ཁང་པ་ཡག་ག་རྒྱ་ནག་ཁོ་རང་ཚོ་གི་འགྲོ་སོང་བཏང་ནས་ཨ་ནི་ཁང་པ་གསར་རྒྱག་བྱས་འདྲ་དེ་བྱས་ཤག་ད་ཁང་པ་གསར་རྒྱག་ཚོ་ག་རེ་རེད་ཟེར་དུས་ལས་དོན་ཚོགས་ཆུང་བསྡད་ས་རེད། འོ་དེ་འདྲས་ཟེར་ཡ་བྱས་བྱས་ད་གང་ཅི་ཕ་གི་སྡོམ་པ་ར་ད་ཡོད་འདྲ་ཆགས་པོ་ར་ཅིག་བསྡད་བསྡད་ཡ་ད་མ་གཏོགས་གཞན་པའི་གི་ཅིག་འགུལ་སྐྱོད་རྒྱག་ས་མེད་སྐྱོ་དེ་ད་འོ་ད་ག་རང་རེད་ཤག་ཆེ་ལ་ངས་མཐོང་བ་ལ་ག་མཐོང་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཞིག་ནང་ལ་ག་རེ་བྲིས་ཟེར་ན། བོད་ནང་ལ་ཡོད་རྒྱུ་གི་བོད་པའི་བཙུན་མ་ཚོས་ཀྱི་ད་སོ་སོའི་གི་གྲྭ་ཆས་གཙང་མ་གཙང་རྐྱང་མཆོད་པ་ཡིན་ན། ད་འདི་དེ་འདྲའི་བཙུན་མ་ལ་ད་ག་ལབ་རེད། བཙན་གཡེམ་བྱེད་ཡས་ཀྱི་གནས་སྟངས་མང་བ་འགྲོ་བཞིན་ཡོད་རེད་ལབ་ནས། དེ་འདྲའི་གི་ད་ལོ་2023གྱི་འདི་ནང་སྙན་ཐོ་ཞིག་ནང་ལ་དེ་འདྲའི་ཞིག་མཐོང་སོང་། ད་འདིའི་གནས་སྟངས་འདི་སྔོན་མ་ནས་ད་ག་རང་རེད་པས། དེ་ག་འདྲ་འགྲོ་བཞིན་རེད། ཨ་ནི་དེ་ཁྱེད་རང་ང་དྲི་བ་ཡག་པོ་ཅིག་གནང་སོང་། ཐུགས་རྗེ་ཆེ། ང་རས་དེ་པར་རིས་དེ་ཞུ་ཡ་དྲན་པ་ཅིག་འགྲོ་བྱེད་བྱ། སྔོན་མ་ང་ཆུང་ཆུང་སྐབས་ལ་དགོན་པ་བཙུན་མའི་དགོན་པ་དེ་འདྲའི་ལ་འགྲོ་དུས། ལྷ་ས་བཙུན་མའི་དགོན་པ་ཚང་གོང་ལ་འགྲོ་དུས་བཙུན་མ་ཚོ་གྲྭ་ཆས་མཆོད་བྱས་ཚོགས་ཚོགས་ཡ་དང་ཨེ་འདྲས་འདུག་ལ། ཨ་ནི་བར་སྐོར་ལ་སྐོར་ར་རྒྱབ་དུས་ད་དུ་ལ་གྲྭ་ཆས་མཆོད་བྱས་སྐོར་ར་ཕེབས་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ནས་ང་ཚོ་ཚོགས་ཡོང་ད་ང་2012ལ་ཕར་འགྲོ་བའི་སྐབས་ལ་ཡ་ཨ་ནི། ད་ང་ཚོའི་གངས་རི་དགོན་པ་འདྲ་བ་ཡིན་ན་ཡ་གི་བཙུན་དགོན་ནང་ལོགས་ལ་བསྡད་མཁན་དེ་ཚོ་གྲྭ་ཆས་མཆོད་བྱས་བསྡད་ཡ་འདུག་ཨ་ནི་ལྷ་ས་མར་འགྲོ་དུས་ཨ་ནི་ལམ་སང་བཙུན་མ་ཚོ་སྐྱ་ཆས་སྤྲས་དགོས་ཀྱི་འདུག་སྔོན་མ་དང་ཡིན་ན་སྐྱ་ཆས་སྤྲས་དུས་སྐྱ་ཆས་ཀྱི་ཚོན་ཁྲ་དེ་གྲྭ་གཟུགས་རང་གོན་ཡ་ཡོད་རེད། ཨ་ནི་ད་2012་ལ་ཕ་གིར་འགྲོ་དུས་ཙམ་པ་སྐྱ་ཆས་སྤྲས་དུས་སྐྱ་ཆས་སྤྲས་དེ་རྣམ་པ་ཚོས་ཀྱི་ཕྱུ་པའི་མདོག་ནང་བཞིན་སྐྱ་ཤག་ཤག་དེ་འདྲས་དང་ད་གང་བྱས་མི་བྱས་གྲྭ་གཟུགས་དེ་འདྲས་མིན་པ་རྐྱང་རྐྱང་གོན་བྱས་ཐད་དགོས་ཀྱི་འདུག་ཨ་ནི་ཞྭ་མོ་གོན་དུས་ཡིན་གཅིག་མིན་གཅིག་ཞྭ་མོ་བས་མིག་སྒང་ལ་མར་ལ་ཡིན་གཅིག་དེ་གོན་དུས་གདོང་ཕྱེད་ཀ་མ་གཏོགས་མཐོང་གི་མི་འདུག་བ། དེ་འདྲས་རྐྱང་རྐྱང་གོན་བྱས་འགྲོ་གི་འདུག་ངས་ད་ང་རང་ཡིན་ནའི་ལས་ཕ་གིར་སྐྱ་ཆས་སྤྲས་བྱས་འགྲོ་དགོས་ཁེལ་སོང་། ཨ་ནི་ག་རེ་ལབ་ནས་དྲི་བ་དྲིས་དུས་ཙམ་པ་ད་འོ་འདི་ཞྭ་མོ་མར་གོན་བྱས་ཕྱིན་པ་ཡིན་ན་ཨ་ནི་དཔོན་རིགས་ནས་ཉེན་རྟོག་པ་དེ་ཚོ་བཀག་གི་མ་རེད་ཟེར་གྱི་འདུག་ཨ་ནི་ལྷ་སའི་གསེང་ལ་གང་བྱས་ང་ཚོ་ད་ཕར་བཞག་གྲྭ་པ་ཡིན་ཁོ་རང་ཚོ་གཏན་སྡོད་བྱེད་མཁན་གྱི་གྲྭ་པ་ཡིན་ན་བཙུན་མ་ཡིན་ན་དེ་ཚོ་སྐྱ་ཆས་སྤྲས་བྱས་མ་ཕྱིན་པ་ཡིན་ན་གྲྭ་ཆས་རང་བྱས་གོན་བྱས་ཕྱིན་པ་ཡིན་ན་ཡ་ཚ་དེ་ནས་ཉེན་རྟོག་པ་གཅིག་གིས་བཀག་བྱས་ད་ལྟ་དགོན་པ་སོ་སོའི་གི་ལག་འདི་ཡོད་རེད་བ། ང་ཚོ་ཡིན་ན་ད་ཆོས་ལུགས་ལག་འཁྱེར་ཟེར་གྱི་རེད་པ། ད་བོད་སྐད་ཆོས་ལུགས་ལག་འཁྱེར་ཟེར་ག་ཨེ་ཊེན་ཌ་ཀར་ཌི་དགོན་པ་སོ་སོའི་འོ་དེ་སྟོན་ཤོག་ཟེར་བྱས་ཡང་སེ་ཡང་སེ་བཀག་བྱས་ད་གང་བྱས་མི་ཡ་ཚ་དེ་ནས་གཅིག་བཀག་བྱས་ད་ཡང་མ་སེ་དེ་ལས་དེ་ཡང་བཀག་འདྲ་བྱས་ལྕགས་སྲིན་པོ་བྱས་ན་ཁོང་ཚོ་དང་པོ་ནས་འོ་དེ་ལྕགས་སྲིན་པོ་མ་ཡོང་ཡ་དོན་དག་ལ་གོས་ལོག་འོ་དེ་འདྲས་གོན་གྱི་འདུག་ལ་གཞན་མ་གཏོགས་ཅིག་གིས་ཡང་སེ་ཡང་སེ་བཀག་གི་འདུག་ལྷ་སའི་གསེང་ལ་ད་གྲྭ་ཆས་གོན་བྱས་འགྲོ་ཡ་རྩ་བ་ཉིད་ནས་རང་རག་གི་མི་འདུག་ལགས་སོ་ཆེ་ལ། ད་ང་ཚོའི་གནས་ཚུལ་ཐོས་གསལ་ལ་ཨ་ནི་ག་རེ་རེད། བོད་ནང་ལོགས་ལ་ད་བུད་མེད་ཆབ་སྲིད་བཙོན་པ་ལ་ད་རྒྱ་ནག་གཞུང་གིས་ད་ཁྲིམས་འགལ་གྱི་ད་དེ་འདྲའི་ཉེས་པ་དེ་འདྲ་མང་པོ་བཏང་གི་ཡོད་ས་རེད། བཙན་གཡེམ་ལ་བྱས་ལ་སོགས་པ་ད་ཡང་མིན་ན་ཁོ་རང་ཚོ་བུད་མེད་ཀྱི་ད་མཚན་མ་ནང་ལ་ཨ་ནི་གློག་དེ་འདྲའི་གི་ལྕགས་གློག་དེ་འདྲ་བརྒྱུད་ནས་ད་དེ་འདྲའི་ཁ་ལོ་གདུག་རྩུབ་དྲག་པོ་ཞིག་གནང་གི་ཡོད་ས། ཛ་དྲག་པོ་ཞེ་པོ་ཞིག་གནང་གི་འདུག་ད་འདིའི་ཐོག་ལ་ཆོས་ལགས་ཀྱིས་དེ་འདྲའི་གོ་རྟོགས་རོགས་ཡོད། ཆོས་ལགས་ཕ་གིར་བོད་ལ་ཕེབས་ཙམ་པ་ལ་དེ་འདྲའི་གི་བུད་མེད་ཆབ་སྲིད་བཙོན་པ་དེ་འདྲའི་མཉམ་དུ་ད་དེ་འདྲའི་ཧ་གོ་བ་དང་དེ་འདྲའི་ཐོས་པ་དེ་འདྲའི་ག་རེ་བྱུང་སོང་ངས། ང་སྔོན་མ་ཆུང་ཆུང་སྐབས་ལ་བོད་ལ་བསྡད་པའི་སྐབས་ལ་ད་ང་ཚོ་སྔོན་མ་ད་ང་རང་ཚོ་ད་ལུང་པ་ཡང་གཅིག་པ་རེད། ཨ་ནི་སློབ་གྲྭ་གཅིག་པ་བྱས་འདྲ་རེད། ད་ཁོ་རང་ཚོ་ང་ཚོ་ལས་ལོ་གཅིག་གཉིས་ཀྱི་རྒན་པ་ཅིག་ཆོས་ལགས་ཅིག་ཡོད། སྒྲོལ་མ་ཟེར་མཁན་ཆོས་ལགས་ཅིག་ད་ཆོས་ལགས་ཟེར་མ་བུ་མོ་ཅིག་ཁོ་རང་རྗེས་ལ་ལྷ་ས་ལ་ཡ་བཙུན་དགོན་ག་བ་རེ་ཅིག་ཆོས་ཞུགས་བྱས་པ་ཡིན་ན་ཧ་གོ་མ་སོང་། ང་ཚོ་ལྷ་ས་ཞེ་དྲག་ལིང་མ་རེད། ཁོ་རང་ཆོས་ལ་ཁོ་རང་དེ་ལྷ་སའི་བཙུན་མའི་དགོན་པ་ཅིག་ལ་ཡ་ཨ་ནི་ཆོས་ཞུགས་བྱས་རྗེས་ཨ་ནི་དུ་བཙུན་མ་གནང་བྱས་བཞུགས་ཤག་ཨ་ནི་དེ་ནས་ཕྱིས་སུ་ད་ང་ཚོ་ལྷ་སའི་ནང་ལོགས་ལ་ཡ་ཅིག་བོད་རང་བཙན་གྱི་ཐོག་ལ་ཡ་ཨ་ནི་ངོ་རྒོལ་དེ་འདྲ་བྱེད་པའི་སྐབས་ལ་ཡ་ཨ་ནི་ཁོ་རང་སྐད་འབོད་བྱེད་ག་ཐད་ཡིན་ས་རེད། ཨ་ནི་སྐད་འབོད་བྱེད་ག་ཐད་ནས་ཁོ་རང་དགུ་རྩ་བཙོན་ཁང་ལ་བཅུག་སོང་གསུངས་རེད། དེ་ཁོ་རང་ང་རྗེས་ལ་བཙོན་ཁང་ནས་གློད་ནས་ང་རང་གཉིས་ལུང་པ་གཅིག་པ་སོང་ཙང་ཨ་ནི་སྐད་ཆ་བྱུང་། བཙོན་ཁང་ནང་ལ་འདྲ་བཅུག་སོང་དུས་ད་སོ་སོ་ཡིན་ནའི་ལས་ཨེ་འདྲ་ད་ཧ་ད་གོ་གོ་མ་རེད། སྤུ་གུ་ཆུང་ཆུང་རེད། དེ་ལ་ཡིན་ནའི་འདྲ་བཙོན་ཁང་བཅུག་སོང་དུས་ནས་ཚོར་བ་མ་འདྲ་བྱས། ཨ་ནི་བཙོན་ཁང་ནས་ག་འདྲ་བྱེད་ཀྱི་འདུག་ག་འདྲ་ད་བྱེད་ཀྱི་འདུག་ཟེར་ཁོ་རང་དང་ཕར་ཚུར་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་ཚོ་དེ་དུས་སྐབས་ལ་བཙུན་མ་15་ནས་ཅིག་འདུག་ས་བང་བསྒྲིགས་ནས་བཞག་བྱས་ནས་དུག་ལོག་ཕུད་ཀྱི་ཡོད་ས་རེད། དུག་ལོག་ཕུད་ནས་ཨ་ནི་ད་ང་ཚོ་བུད་མེད་ཀྱི་ཟླ་མཚན་བབས་དུས་མགྱོགས་ཀྱི་བཙུན་མ་དེ་འདྲ་ཡོང་གི་རེད་བ། ཨ་ནི་འོ་དེ་འདྲ་ཁོང་ཚོ་ཕར་བང་བྱས་བཏགས་བཞག་དུས་སྐབས་དུ་ལ་ཨ་ནི་ཟླ་མཚན་བབས་དུས་མགྱོགས་ཀྱི་བཙུན་མ་དེ་ཚོ་ལ་དེ་བྱེད་ཀྱི་འདུག་ས། ཨ་ནི་ཧ་ད་ང་ཚོ་དེ་གཙང་ཤོག་ལབ་ཀྱི་རེད་བ། ཊི་ཤུ་པེ་པར། ཊི་ཤུ་པེ་པར་དེ་འདྲའི་ཨ་ནི་རྒྱགས་པ་གི་འཇུས་བྱས་ཨ་ནི་འོ་འདི་ཟེར་ཟླ་མཚན་བབས་མགྱོགས་བཙུན་མ་སུ་ཡོད་པ་ཡིན་ནའི་འོ་འདི་གི་ཟླ་མཚན་དེ་ཊི་ཤུ་པེ་པར་དེ་ལ་ཨ་ནི་གཙང་ཤོག་དེ་ལ་ཚུར་ཅིག་དེ་ཅིག་ནས་ཨ་ནི་ཁོང་ཚོ་ཡར་བཏགས་བཞིན་ཡོད་དེ་ཚོ་ཁའི་ནང་ལ་མར་བཏེགས་བྱུང་ས། ཁོ་རང་ལ་ཡང་དེ་འདྲའི་བཏེགས་ཀྱི་འདུག་ས། འོ་འདི་ཁོ་རང་རང་གི་ང་ལ་འདྲ་གསུངས་སོང་། དེ་དུས་ག་ལ་ཨ་ནི་དེ་ག་ལབ་དགོས་རེད། ང་རང་སྐབས་དེ་དུས་ཕལ་ཆེར་ང་ལོ་16་ཙམ་ཡིན་གྱི་རེད། ཡིན་ནའི་དྲན་པ་ཅིག་བརྗེད་མ་མྱོང་ད་ལྟ་བར་དུ། དེ་བྱེད་དུས་ད་ག་རང་གིས་ད་གདུག་རྩུབ་ཞེ་པོ་ཅིག་རེད་པ། ད་དེ་འདྲའི་འོ་དེ་འདྲའི་འདྲ་བོ་ད་བྱུང་། ཡིན་ནའི་ལས་དེ་མ་ཡིན་པ་དེ་འདྲའི་གི་ང་དངོས་སུ་བཙོན་ཁང་འགྲིམ་མྱོང་ཡོད་ད་ཕར་ཚུར་འཕྲད་བྱས་འདྲ་གསུང་རྒྱུ་བོད་ནང་ལོགས་བསྡད་པའི་སྐབས་ལ་དེ་མེད། ཡིན་ནའི་འདི་ཚོ་སླེབས་ཚར་དུས་ད་ཆབ་སྲིད་བཙོན་ཟུར་འདུག་བ། ཕྱི་རྒྱལ་ཁག་ག་ས་ག་ལ་ཡོད་རེད། ཨ་ནི་དེ་ཚོའི་གི་ཅིག་གསར་འགྱུར་ནང་ལ་བཤད་ཡོང་དུས་ད་མི་སྤྱོད་ལས་བྲལ་བའི་གི་ཅིག་སྡུག་སྤྱོད་སྣ་ཚོགས་བསྟན་དུས་མགྱོགས་མང་པོ་ཅིག་གསུང་ཡག་འདུག་བ། ད་ང་རང་རང་ལ་དངོས་སུ་གསུང་མཁན་འོ་དེ་བྱུང་། ཨ་ནི་ཁོ་རང་ད་རྗེས་ལ་ང་རྒྱ་གར་ནང་སླེབས་པའི་རྗེས་ལ་ནི་ལོ་མང་པོ་ཞེ་དྲག་བསྡད་མི་འདུག་ཁོ་རང་གྲོངས་ཤག་ད་ག་རེ་ཡིན་ན་མི་ཤེས། སྤྱིར་བཏང་ཁོ་རང་ལ་ཡང་ཆུང་ཆུང་སྐབས་ནས་ཅིག་གོས་ལོག་ང་ཚོ་སློབ་གྲྭ་འགྲོ་དུས་མི་འདྲ་བ་ར་ཅིག་ཡོད་ཀྱི་རེད། ཁོ་རང་ཚོ་ཕ་མ་དང་ག་རེ་ཟེར་ན་ཁོ་ལ་ཚེ་ཐུང་དུས་ཅིག་ལས་ཡོད་མ་རེད། ཨ་ནི་འོ་དེ་གོས་ལོག་མི་འདྲ་བ་ཡོད་ཡོད་ཟེར་ཡ་རེ་ཅིག་ཡོད་རེད། ད་འོ་དེ་འདྲའི་གི་རྐྱེན་པས་ཡིན་ན་འདྲ། ཨ་ནི་ཁོ་རང་ནི་སྔ་ས་ཞིག་ནས་གྲོངས་ཚར་བ་རེད། སྡུག་སྤྱོད་ནི་དེ་འདྲ་ཞིག་མྱངས་ཤག་ལགས་སོ་ཆོས་ལགས། ད་ཆོས་ལགས་ཀྱིས་ད་བོད་ནང་ལ་ཡོད་རྒྱུ་གི་བུད་མེད་གནས་སྟངས་དང་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་རྒྱུ་བུད་མེད་ད་བཙན་བྱོལ་ནང་ལ་ཆོས་ལགས་ད་བཞུགས་རོགས་དེ་ལ་ད་དེ་ཡིན་ཙམ་ལ་ བཙན་བྱོལ་དང་བོད་ནང་ལ་ཡོད་རྒྱུ་གི་བུད་མེད་གནས་སྟངས་བར་ལ་ཁྱད་པར་ག་རེ་འདྲ་ཞིག་གཟིགས་འདུག་བོད་ནང་གི་བུད་མེད་ལ་ལྟ་ན་ད་བཙན་བྱོལ་ནང་གི་བུད་མེད་ཟེར་ཡ་དེ་དངོས་གནས་ཧ་ལས་པའི་གནས་སྟངས་ཡག་པོ་ཞེ་པོ་རེད། ད་རྩ་བའི་མི་ང་རང་ཚོ་བཙན་བྱོལ་བྱས་བྱས་བསྡད་ཤོད་དུས་སོ་སོ་དར་བའི་ས་བར་གང་དེ་ཡོད་མ་རེད། དེ་ལས་ཡིན་ནའི་ཅིག་གི་སོ་སོ་སློབ་སྦྱོང་བྱེད་ཐུབ་པའི་སློབ་སྦྱོང་། ལས་ཀ་བྱེད་ཐུབ་པའི་ལས་ཀ། ཨ་ནི་ཅིག་སོ་སོས་ཀྱི་ཅིག་མི་སེར་ལྟ་སྐྱེལ་གྱི་ལས་ཀ་མ་བྱས་པའི་གཞུག་གུ་ཨ་ནི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་དྲིན་གྱིས་ཅིག་རྒྱལ་ཁབ་ག་རེའི་ནང་ལ་བསྡད་ནས་ལས་ཅིག་ལས་ཀ་སོ་སོའི་སེམས་ལ་བསམ་པ་ག་ཚད་བྱེད་ཐུབ་ཐུབ་བྱེད་ཡ་འདུག་ག་ད་བོད་ནང་ལོགས་ལ་འོ་དེའི་རིགས་དེ་རྩ་བ་ཉིད་ནས་རང་མི་འདུག་ཨང་། དེ་སྲིད་བཙན་བྱོལ་ནང་བུད་མེད་དངོས་གནས་གནས་སྟངས་ཡག་པོ་ཞེ་པོ་རེད། ལས་ཅིག་བུད་མེད་སྦྲུམ་མ་ཅིག་གི་ཆ་བཞག་པ་ཡིན་ནའི་ལས་ཨ་ནི་ཅིག་སྨན་ཁང་ནས་ཉི་མ་ཉི་མ་རེད། ཟླ་བ་ཟླ་བ་རེད། ཅིག་བརྟག་དཔྱད་བྱེད་ཡ། ཨ་ནི་ཕ་གིར་དཔག་པའི་བུད་མེད་ཁོ་རང་ལ་དཔག་པའི་ཨ་ནི་གཟུགས་པོའི་གནས་སྟངས་ལ་དཔག་པའི་སྨན་དང་དེ་ཚོ་ཡིན་ནའི་མར་གནང་ཡ་རེད། ཨ་ནི་མི་སྒེར་ཅིག་སྤུ་གུ་སྐྱེ་བའི་སྐབས་ལ་སྨན་ཁང་དང་དེ་འདྲའི་གི་མཐུན་རྐྱེན་ཧ་ལས་པ་འདུག་བ། ད་ང་ཚོ་བོད་གྲོང་གསེབ་འདྲ་བོ་ཆ་བཞག་ན་ཨ་ནི་སྨན་ཁང་ལ་མ་འགྲོ་རང་འགྲོ་འདྲ་བོ་ཅིག་རེད། སྨན་ཁང་ལ་ཅིག་འགྲོ་ག་བྱེད་དགོས་རེད། མ་འགྲོ་ན་སྤུ་གུ་དེ་ཕ་གིའི་སྨན་ཁང་ནང་ལ་སྐྱེ་མ་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་ཐེམ་ཐོ་ཟེར་ཡ་དེ་མེད་པ་ཆགས་འགྲོ་གི་འདུག་པ་སེ་ཅི་ཡང་བཟོ་གི་མི་འདུག་སྤུ་གུ་དེ་པ་སེ་མེད་ན་སྤུ་གུ་དེའི་མི་ཚེ་རྦད་དེ་ད་དུད་འགྲོ་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་བ། སློབ་གྲྭ་འགྲོ་ས་མེད། ཁ་བོ་ཅིག་འགྲོ་ས་མེད་སྐྱོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཕ་གིའི་སྨན་ཁང་མ་འགྲོ་རང་འགྲོ། སྨན་ཁང་ནང་ཕྱིན་པ་ཡིན་ནའི་དེ་ག་ཚོད་ཀྱི་མཐུན་རྐྱེན་འཛོམས་པོ་འདྲ་བོ་ཞིག་དང་ཅིག་བཙན་བྱོལ་སྒྲིག་འཛུགས་ནང་བཞིན་ཨེ་འདྲ་འདྲ་བོ་ཅིག་མི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ད་བོད་ནང་ལོགས་ལ་འདྲ་བོ་ཆ་བཞག་ན་བོད་ནང་ལོགས་ཀྱི་བུ་མོ་དེ་ཚོ་ཨ་ནི་ཅིག་ད་ནས་ཨོ་ལྟ་ན་ཡང་སྐྱིད་མདོག་ཁ་པོ་འདྲ་བྱོས་རེད། ཁ་སང་ས་དེ་སོ་སོ་དག་སྐྱོ་རེད། ཨ་ནི་ཡར་འགྲོ་མར་འགྲོ་བྱེད་དུས་དང་ཨ་ནི་ལྷག་པར་དུ་ང་ཚོ་བོད་ནང་ལོགས་ལ་ཡང་ཅིག་དུག་ལོག་གོན་སྟངས་དང་དེ་ཚོ་ཅིག་སོ་སོའི་གྲོང་གསེབ་ཀྱི་དེ་ཚོ་ཅིག་གོན་ཡོང་དུས་སྙིང་རྗེ་པོ་འདྲ་ཞིག་ད་ཡག་པོ་བྱས། ཕྱི་ཚུལ་ནས་ལྟ་ན་ཡག་མདོག་རེད། ཕུགས་ཀྱི་པ་གདིང་གཞིའི་བརྟག་དཔྱད་འདྲ་བོ་ཅིག་བྱས་བྱས་བསྡད་པ་ཡིན་ན་ཁོ་ཚོའི་སེམས་ཁོང་ནང་ལོགས་དེ་བཤད་མ་ཐུབ་པའི་གནས་ཚུལ་རེ་རེ་ད་ཡོད་ཡོད་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་ཅིག་རེད་ཤག་ང་རང་2012ལ་ཕ་གིར་འགྲོ་བའི་སྐབས་ལ་ཨ་ནི་ང་སྨན་ཁང་ཆུང་ཆུང་ཅིག་གི་ནང་ལ་ཕྱིན། དེ་སྨན་པ་ཅིག་ཡོད་རེད། ད་སྨན་པ་ཟེར་ནས་སྨན་ཞབས་རེད་ཤག་ང་ཚོས་སྨན་པ་སྨན་པ་ལབ་ཡོད་མ་གཏོགས། ང་ཁོ་རང་རྩ་ལ་སྔོན་མ་ཆུང་ཆུང་སྐབས་ལ་ཁོ་རང་ང་ལ་བྱམས་པོ་མང་པོ་བྱེད་མྱོང་། དེ་བྱས་ནས་སྐད་ཆ་བཤད་ག་འགྲོ་འདྲ་ཅིག་དེ་ཨ་ནི་ཨ་ཅག་ཨ་ཅག་སླེབས་སོང་། ད་ཨ་ཅག་ཟེར་ག་ཆོག་ར། ང་ཚོ་ལས་ད་རྦད་དེ་ཆུང་བ་རེད། ད་བུ་མོ་འོ་དེ་འདྲ་ཅིག་སླེབས་བྱས་ཅིག་ཁུ་སིམ་སིམ་ཐོག་ནས་དེ་ལ་ཡ་ཅིག་གསང་བའི་སྐད་ཆ་འདྲ་བཤད་ཅིག་བྱས་བྱས་ཕྱིན་སོང་། ཡིན་ནའི་ང་ཨ་འདྲ་བཤད་ཀྱི་མི་འདུག་ཅིག་འོ་དེ་ཚོས་ཅིག་ཡིན་དུས་དཀའ་ངལ་ག་འཕྲད་པ་རེད་ལབ་ཡིན། ད་ཁོ་རང་དེ་སྐྱེ་སྒོ་བཀག་ཡག་གི་དེ་བྱས་བྱས་ཨ་ནི་སྐྱེ་སྒོ་བཀག་ནས་ད་སྐྱེ་སྒོ་བཀག་ཡ་དེ་ལྕགས་གཡོག་སྐྱོག་དེ་ལ་གཉན་ཁ་ས་ཅིག་བརྒྱབ་པ་རེད་ཅིག་ཟེར་གྱི་འདུག་ད་འོ་འདི་བྱས་ནས་ནི་ད་ཟུག་ཞུ་རྒྱག་གི་ཡོད་ས་རེད། ནི་ཁབ་རྒྱག་རོགས་བྱེད་བྱས་ཟེར་གྱི་འདུག་ནི་འོ་འདྲས་རེད། ད་ཆོས་ལགས་ཁྱེད་རང་ཚོ་དེ་ཡོད་ཙང་ངོ་ཚ་བྱེད་ཀྱི་ཡོད་རེད། ད་ཨེ་འདྲས་སོ་རེད། དཀའ་ངལ་ཞེ་པོ་འདུག་ཟེར། ཨེམ་ཆི་དེས་ང་ལ་འོ་དེ་འདྲས་ཟེར། ད་ང་ཚོའི་ཨེམ་ཆི་ཟེར་གྱི་རེད་བ། ད་འོ་དེ་ཨེམ་ཆི་དེས་ང་ལ་འོ་འདྲས་དཀའ་ངལ་མང་པོ་ཞིག་འདུག་ཅེས་གསུང་གི་འདུག་ད་ཡིན་ནའི་ང་ནི་ཕ་གི་ལ་ཡ་ཅིག་ང་ཚོའི་བུད་མེད་ཀྱི་སྤྱི་བཏང་ང་རང་ཚོ་བུད་མེད་ཅིག་ཡིན་པའི་ཞོག་གོ་བུད་མེད་ཀྱི་རིགས་ལ་ཡ་འཕྲོད་བསྟེན་བྱེད་སྟངས་ཏོག་ཙམ་ཅིག་མ་འདྲ་བ་འདྲ་བོ་ཅིག་ཡོད་རེད། ང་རང་ཡིན་ནའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་འོ་དེ་འདྲའི་གི་ཐོག་ནས་གོ་སྐབས་མང་པོ་རག་སྟོན་རྒྱུ་བུད་མེད་ཅིག་ཡིན། ཨ་ནི་ང་ཚོའི་ཕ་གིར་ཅིག་ལབ་པ་ཡིན་ན་ད་ཕན་ཞེ་དྲག་ཐོགས་ས་རེད། དེ་ཡིན་ནའི་ང་ཚོའི་ཕ་གིར་མི་རུག་རུག་འཛོམས་བྱས་ཅིག་བྱེད་ས་མི་འདུག་ད་ག་སེ་ཕར་ཚུར་ཟེར་ཕྱིན་བསྡད་པ་ན་ང་ཚོ་གལ་ཏེ་འདྲ་སེ་འཛོམས་པར་བྱས་ཨ་ནི་ངས་ད་སྐད་ཆ་རེ་བཤད་ག་བྱས་པ་ཡིན་ན་ནི། འདི་ཚོ་ཅིག་ཆབ་སྲིད་དང་ཨེ་འདྲས་ཀྱི་རྐྱེན་པས་རེད་ཟེར་བྱས་ཡང་ང་ཚོ་བཙོན་ཁང་ལ་བཅུག་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག་ཨ་ནི་འདི་ཡིན་དུས་ད་ང་རང་ཕྱོགས་གཅིག་ནས་སོ་སོའི་གི་དགེ་བཤེས་ཀྱི་རྒྱུགས་སྤྲོད་ལ་བསམ་བློ་ཞིག་བཏང་དགོས་འདུག་གཉིས་ནས་ཕ་གིར་གནས་པའི་སྤུན་མཆེད་ཡང་མང་པོ་ཅིག་དང་ཡུལ་ལུང་གཅིག་པ་མང་པོ་ཅིག་ལ་བསམ་བློ་བཏང་བྱས་དེ་འདྲའི་སྐོར་ལ་སྐད་ཆ་བཤད་དགོས་བསམ་ནས་ཨ་ནི་བཤད་མ་ཐུབ་པ་ཁ་ཁ་བསྡད་དེ་ཡ་འདྲ་བོ་ཅིག་འོ་དེ་འདྲ་རེད་ཤག་ལགས་སོ་ཆོས་ལགས། ད་དེ་འདྲའི་གི་ད་བུད་མེད་ཀྱི་དཀའ་སྡུག་ད། སེམས་ནང་ལ་ཡོད་རྒྱུའི་དཀའ་སྡུག་དང་འདི་ཚོ་ཚང་མ་ད་ང་ཚོས་ཀྱིས་ད་ཤེས་ཐུབ་མ་རེད། ཡིན་པ་ཡིན་ནའི་ད་ཁོ་ཚོ་ལ་ཛ་དྲག་གི་བྱུང་བའི་ད་སྐྱེ་སྒོ་བཀག་ཡ་གི་སྲིད་བྱུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཙན་གཡེམ་བྱས་ཀྱི་འདི་ཚོའི་གི་གནས་ཚུལ་འདི་ཚོ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་བོད་པ་ཚང་མའི་གི་ལས་འགན་ཞིག་རེད་བསམ་གྱི་འདུག་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཏེ། ད་འདི་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལ་བོད་པའི་བུད་མེད་ཚོས་ཀྱི་ད་དེ་འདྲའི་ཚོགས་པ་མང་པོ་ཡོད་རེད། ང་རང་ཚོའི་བོད་ནང་ལ་ཡོད་རྒྱུ་གི་བུད་མེད་ཀྱི་དཀའ་སྡུག་གི་སྐོར་ལ་ཨ་ནི་གླེང་མོལ་བྱེད་ཡས་དང་བོད་ནང་ལ་ཡོད་རྒྱུ་གི་བུད་མེད་ཀྱི་དཀའ་སྡུག་ཚང་མ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ད་གོ་རྟོགས་སྤེལ། ད་འདིའི་གི་གནད་འགག་ཆེ་ལོས་མཐོང་གི་འདུག་ད་ངའི་བསམ་བློའི་ནང་ལ་ཡ་འོ་དེ་ཚོ་ད་གནད་འགག་ཧ་ལས་པའི་ཆེན་པོ་ཅིག་མཐོང་གི་འདུག་ར། ད་མང་པོ་ཅིག་གིས་ད་ང་རང་ཚོ་དེ་ཅིག་མི་དེ་ཚོ་ཡང་སྡུག་ཅག་རེད་ཨེ་འདྲས་ད་ལབ་ཡ་ཡོད་མ་རེད། ང་རང་ཚོ་མིའི་འཇིག་རྟེན་སྒང་ལ་གནས་པའི་གཞུག་གུ་ཨ་ནི་འདོད་ཡོན་སྣ་ལྔའི་སྒང་ལ་ཡ་ཨ་ནི་ཞེན་མ་ཆགས་གཉིས་མེད་པ་རེད་པ། ང་རང་ཚོ་དེ་ཞེན་ཆགས་ནས་འཇིག་རྟེན་འདི་ལ་སྐྱེས་པ་རེད་པ། དེ་འདྲས་ཡིན་དུས་ཕྱི་ཚུལ་གྱི་ཨ་ནི་ཁྲ་ཁྲ་སིལ་སིལ་མང་པོ་ཅིག་ད་ཡིན་དུས་ཕྱི་ཚུལ་གྱི་ཁྲ་ཁྲ་སིལ་སིལ་མང་པོ་ཅིག་ཡར་རྒྱས་འགྲོ་དུས་ད་ཡར་རྒྱས་ཕྱིན་ཤག་འགྲིག་ཤག་ཟེར་ཡ་འདྲ་བོ་ཅིག་བློ་ཡིད་ཚིམ་པ་འདྲ་བོ་ཅིག་བྱས་རྒྱབ་ལོགས་ཀྱི་གནས་སྟངས་ལ་བརྟག་དཔྱད་མ་བྱས་པ་བྱས་ཐད་དེ་ཉིན་མང་པོ་ཅིག་ཡོད་དུས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཚོ་ཡོད་བསྡད་པའི་ཨ་ནི་རང་དབང་ལྡན་པའི་བུད་མེད་ཚོས་ཨ་ནི་ཅིག་སོ་སོ་དེ་ཁོ་ཚོའི་འཐུས་མི་འདྲ་བོ་ཅིག་དོན་ ཐོན་བྱས་ཨ་ནི་དེ་འདྲའི་སྒང་ལ་གནས་ཚུལ་ཉམས་ཞིབ་བྱེད་ཡ་རེད། ཨ་ནི་དེ་འདྲའི་རྒྱལ་སྤྱིའི་ནང་ལོགས་ཕར་གོ་རྟོགས་སྤེལ་ཡ་རེད། ད་ཅིག་རྒྱལ་སྤྱིའི་ནང་ལོགས་གོ་རྟོགས་སྤེལ་བྱས་ད་ལྟ་ད་ལ་འབྲས་བུ་ཐོན་ཟེར་ཡ་དེ་ཚོ་ད་ཅིག་ཁག་པོ་རེད། དེ་ཡིན་ནའི་ལས་ད་ཅིག་ཨ་ནི་ཕྱི་ཚུལ་ཁྲ་ཁྲ་སིང་སིང་འགྱུར་བ་ཞིག་ཐེབས་ནས་རྒྱབ་ལོགས་དེ་གནས་ཚུལ་ཡ་ང་བ་དེ་འདྲ་ཡོད་རེད། ཨ་སང་ཡ་ཅིག་ཏན་ཏན་ཅིག་འཛམ་བུ་གླིང་མི་མང་གིས་ཤེས་ཐུབ་པ་ཅིག་ཐོག་ལ་ཡ་གོ་རྟོགས་སྤེལ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་ལྷག་པར་དུ་ཅིག་ང་རང་ཚོ་བུད་མེད་ཟེར་ཡ་དེ་ང་རང་ངོས་ནས་བྱས་ན་ཅིག་ས་དང་གནམ་གྱི་གཉིས་ནང་ནས་ས་འདྲ་བོ་ཅིག་གལ་ཆེན་པོ་བརྩི་གི་ཡོད། ས་ཟེར་ཡ་དེ་སྒང་ལ་ཡ་ཨ་ནི་ཅིག་ག་རེ་བཏབ་པ་ཡིན་ནའི་སྐྱེ་ཉེན་དང་ཅིག་ང་ཚོ་མང་པོ་ཅིག་བྱས་ཏེ་ད་ལྟ་འཇིག་རྟེན་ཁམས་ཀྱི་སེམས་ཅན་མང་པོ་ཅིག་ས་ལ་བརྟེན་ནས་བསྡད་ཀྱི་ཡོད་རེད་པ། ཨེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་ཅིག་ད་ཅིག་ག་ལབ་དགོས་རེད། ཕུགས་རྒྱང་དང་ཨེ་འདྲས་ཀྱི་དགོངས་པ་མ་བཞེས་པའི་ཟེར་ནའི་འདྲ། སོ་སོ་དཀའ་ངལ་དེ་འདྲ་འཕྲད་མྱོང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་མཚམས་མཚམས་ཨ་ནི་ཅིག་ཨ་མ་ཡག་པོ་ཅིག་དང་བུ་མོ་ཡག་པོ་ཅིག་མ་བྱེད་མཁན་དེ་འདྲ་མཚམས་མཚམས་མཐོང་གི་འདུག་དེ་འདྲ་ཡིན་དུས་ང་ཚོ་བཙུན་མ་ད་རེད་དེ་འདྲ་མཐོང་ཡོང་དུས་བློ་ཕམ་ཡོང་གི་འདུག་ཡིན་དུས་ཡིན་དུས་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་བུད་མེད་ཚོས་ད་ལམ་སང་བོད་ནང་གི་བུད་མེད་ཀྱི་དཀའ་ངལ་མེད་པ་བཟོ་ཐུབ་ཀྱི་མ་རེད་དེ། སོ་སོ་རང་ནས་འགོ་བཙུགས་བྱས་ཨ་ནི་ཨ་མ་ཡག་པོ་བུ་མོ་སློབ་གྲྭར་འགྲོ་བའི་སྐབས་ལ་བུ་མོ་ཡག་པོ་ཅིག་ཨ་ནི་ཆང་ས་བརྒྱབ་པའི་སྐབས་ལ་ཡང་བུད་མེད་ཡག་པོ་ཅིག་བྱེད་ཐུབ་ན། ཨ་མ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། འདི་དངོས་གནས་ང་རང་ཚོའི་བོད་མི་མང་གི་སྤྱི་ཚོགས་ལ་ཏན་ཏན་རང་ཕན་ཐོགས་དང་། བོད་ནང་ལ་ཡོད་པའི་བུད་མེད་ཚོའི་མངོན་འདོད་འདི་འགྲུབ་པ་རེད་བསམ་གྱི་འདུག་ཨ་ནི་གཉིས་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཕན་གྱི་རེད་ལ། ཨ་ནི་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ནི་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བྱེད་སའི་གི་བསྟན་པ་ཅིག་ཡིན་དུས། དེའི་གི་འགན་འཁྲི་མང་པོ་ཅིག་ང་ཚོ་བུད་མེད་ཚོ་ལ་ཐུག་ཤག་བསམ་གྱི་འདུག་གང་ཡིན་ཟེར་ན་སྤུ་གུ་གསོ་སྐྱོང་བྱེད་མཁན་ཨ་མ་ལགས་ཡིན་དུས། ཨ་མ་ལགས་ཁོ་རང་ཅིག་བྱམས་སྙིང་རྗེ་ལྡན་པ་ཅིག་དང་། ཨ་ནི་ཆོས་རྣམ་དཀར་པོ་དང་། སྤུ་གུ་བསླབ་བྱ་རྒྱག་དུས་ཅིག་མི་གི་ཡ་རབས་བཟང་སྤྱོད་ཐོག་ནས་བསླབ་བྱ་འདྲ་བོ་རྒྱག་ཨ་ནི་ཅིག་ཆོས་ཕྱོགས་པོ་ཏོ་ཡར་འགྲོ་ས་ཡོད་པ་འདྲ་བོ། ཨེ་འདྲས་ཀྱི་བསླབ་བྱ་རྒྱག་གི་རྒྱག་གི་རྒྱག་གི་འདྲ་བོ་ཅིག་བྱས་པ་ཡིན་ན། ཏན་ཏན་ང་རང་ཚོའི་གི་ཅིག་དུས་ཚོད་གཉན་འཕྲང་ཅན་འདི་འདྲས་ཅིག་རེད་དེ། ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་འདི་ཨ་ནི་དཀའ་ངལ་གང་འཕྲད་ཀྱི་རེད་བསམ་གྱི་མི་འདུག་ཁ་སང་ཉེ་ཆར་རང་ཨ་ནི་ཨ་རི་ནས་ང་ཚོའི་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ཅིག་སྲིད་སྐྱོང་ལགས་འདུག་ཕར་ཚུར་ཕེབས་པའི་སྐབས་ལ་ཡ་ཨ་ནི་སློབ་གྲྭ་ཚོ་ལ་ཡ་ལམ་སྟོན་གནང་དུས། ཨ་ནི་བུ་ཚོ་ཡོད་ན་ཨ་ནི་རྦད་དེ་དོ་གྲྭ་པ་རེད། ཨ་ནི་ཅིག་དོ་ཅིག་འགྲོ་ས་དམིགས་ཡུལ་ཡུ་ནི་ཝར་སི་ཊི་མང་པོ་ལ་འགྲོ་ས་ཡོད་པའི་ལམ་སྟོན་དང་། བུ་མོ་འོ་དེ་འདྲས་བྱེད་དགོས་ཀྱི་འདུག་ཅེས་འདིའི་ནང་ནས་རེ་འདུན་ཞུས་ཏེ། ངས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ང་ཚོ་འདྲ་བོ་ཡིན་ན་ཆུང་ཆུང་སྐབས་ལ། ང་འདྲ་བོ་ཡིན་ན་ཆུང་ཆུང་སྐབས་ལ་འདི་རྒྱ་མིའི་སྲིད་བྱུས་ཀྱི་མ་ཎི་བགྲང་ཆོག་གི་མི་འདུག་ང་རང་འདྲ་བོ་ཡིན་ན་རྒྱ་སློབ་གྲྭ་འགྲོ་བའི་སྐབས་ལ་རྒྱ་མིའི་ཚགས་ཤོག་ཁ་ལ་འོང་བྱས་ནི་གཟའ་སྤེན་པའི་དགོང་དག་ཚགས་ཤོག་ཀློག་ཡ་དུས་ཚོད་དེ་མ་ཎི་བགྲང་བྱས་བསྡད་མྱོང་ཡོད། ཨ་ནི་ང་རང་འདྲ་བོའི་སློབ་གྲྭ་འདིའི་ནང་ལོགས་ལ་སྤུ་གུ་མང་པོ་ཡོད་རེད་རོ། ཨ་ནི་རྩ་བའི་དེ་ང་ཚོའི་ཆོས་ཟེར་ཡ་དེ་མི་སྒེར་བྱས་ན་མ་ཆོག་པ་དང་བྱེད་མ་ཐུབ་པ་དང་ཨེ་འདྲས་མ་རེད་དེ། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གྲྭ་བཙུན་རྩ་བ་ཉིད་ནས་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད། དེ་ད་ང་ཚོས་ག་འདྲའི་བསམ་བློ་བཏང་ནས་ཆགས་ཀྱི་རེད། ད་ལྟ་བར་དུ་ཅིག་རིག་གཞུང་ཚགས་ཚུད་པོ་དང་འདྲ་ཅིག་མང་པོ་ཡོང་བསྡད་ཡ་དེ་གྲྭ་བཙུན་ཤུགས་ཆེན་པོ་ཡོད། གྲྭ་བཙུན་སྤྱི་ཚོགས་ཀྱི་ཨ་ནི་ད་ཅིག་སངས་རྒྱས་ཀྱི་བསྟན་པ་དེ་གྲོ་སི་སི་ཅིག་འཛིན་བསྡད་ཙང་། དེའི་སློབ་གཉེར་གྱི་གཞི་རྩ་དེ་གཙོ་བོ་བོད་ཡིག་སློབ་གཉེར་གྱི་སྟེང་ནས་བྱེད་དགོས་ཀྱི་ཡོད་ཙང་། ཨ་ནི་བོད་ཡིག་དེ་འདུག་སེ་ཁྲ་རོག་རོག་བྱས་གནས་བསྡད་ཡ་དེ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲས་ཡིན་དུས་བྱས་ཙང་ངས་ཨ་མ་ཚོ་ལ་ཡང་རེ་སྐུལ་ཞུ་ཡ་ལ་ཡང་། ཨ་ནི་སོ་སོའི་སྤུ་གུ་ལ་ཡང་ཅིག་ཞེད་སྣང་སྐུལ་སའི་བཟོ་འདྲ་དེ་འདྲས་ལ་ཡང་ཨ་ནི་གྲྭ་པ་དང་བཙུན་མ་དཔེ་མ་བཞག་རོགས་བྱེད་ཅེས། འོ་འདི་ང་ག་དུས་ཡིན་ནའི་ཞུ་འདོད་ཡོད། ལགས་སོ་ལགས། ཨ་ནི་དེ་རིང་ཁྱེད་ལགས་ཀྱིས་ང་ཚོའི་ལེ་ཚན་ནང་ལ་ཕེབས་པ་ཨ་ནི་ཐུགས་རྗེ་ཆེ། ལགས་སོ་ཡོན་ཏན་ལགས། ཨ་ནི་རྣམ་པ་ཚོས་ང་ཚོ་ལ་ཡང་འདུག་སེ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ད་ང་ཚོའི་ཅིག་སྐད་ཆ་དེ་ཚོ་སྤྱི་ཚོགས་དངོས་ཡོད་ཀྱི་སྐད་ཆ་རང་མ་བཤད་ཡིན་དུས་ཁ་ཤས་ཁ་ཤས་ས་ལ་ཡང་ཚོར་བ་རྣོན་པོ་རུ་ཆགས་འགྲོ་གི། དེ་ལས་ཡིན་ནའི་སོ་སོའི་ཅིག་སེམས་གཏིང་གི་སྐད་ཆ་དེ་ཕར་ཅིག་བཤད་ག་འགྲོ་ས་ར་དུས་བློ་བདེ་བོ་ར་ཞིག་དང་ཡག་པོ་ཡོང་གི་འདུག་ཨ་ནི་འདི་འདྲ་ཡིན་དུས་ཨ་ནི་དེའི་ཐོག་ལ་ཡང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོའི་ལེ་ཚན་རྗེས་མའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།